ང་ཚོ་གི་མགྲོན་ཁང་དེ་འདི་རེད། Cheers. In the middle of the road, leisure. Oh my god. ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་welcome back to my YouTube channel. ངའི་བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཚང་མ་ལོ་ལ། ད་དེ་རིང་གི་བརྙན་ཐུང་འདི་ངེད་ཀྱི་སྦེལ་ཀོབ་ནས་སི་ཊར་ཊི་བྱེད་ཀྱི་ཡོད། ད་སྦེལ་ཀོབ་ལ་ཡོད་ཡུན་ལོ་མང་པོ་ཅིག་སླེབས་ཡིན། ཨ་ནི་རང་ཚོ་ལ་ད་ང་ཚོ་ད་ལྟ་ཡོད་རྣམ་གྲོལ་གླིང་གི་ཀེམ་བཞི་པ་ལ་བསྡད་ཡིན་པ། དེ་ལ་གླིང་སྐོར་འགྲོ་སྐོར་ར་བརྒྱབ་ར་དགོན་པ་དེ་ཚོ་ཁག་དེ་ཚོ་བྱས། ཨ་ནི་ཡ་ཨ་ནི་ངེད་རང་ཚོ་སྟོན་གྱི་སྟོན་གྱི་བྱུང་། ད་ལྟ་ང་ཚོ་བྷི་རེག་ཕ་སི་ཊི་ཟ་འགྲོ་ཡ་ཡིན། So let's go. ང་ད་ལྟ་ཡ་འོང་འོང་འདི་ལས་ཐོན་ཞིག་ང་ཀེམ་ར་ཧ་ནི་རྒྱག་གོ་ལོག་གོ། DJI Osmo Pocket 3 ནི་རྒྱག་གོ་ད་ངེད་རང་ཚོ་ལ་སྟོན་འོང་ངེད་ཧ་རེད། ངའི་ཀེམ་ར་འདི་ནས་ནི་རྒྱག་གོ་རེད་ལ་ཡིན། རང་ཚོ་མཐོང་དེ་ཡ། ཨ་ལ། ཤེས་གོ་མི་འདུག་རུམ་ནང་ཡོད་འདུག་པ་ཅིག་ལ། ཁྲུས་ཁང་ནང་འགྲོ་ནས་འདི་བྱས་ཤག་སོ་ད་ལྟ་སླེབས་ནས་ཁྲུས་ཅིག་བརྒྱབ་ཡིན་པ་མགྱོགས་མགྱོགས། ཨ་ནི་ཞོགས་པ་བྷི་རེག་ཕ་སི་ཊི་ཅིག་ཟ་འགྲོ། ཨ་མ་ལས་རེ་སི་ཊི་བྱས་ཡིན། ཐང་འོད་ཆེ་ཤག་ཉི་མ་ཉིན་གང་ཊེ་རེ་ཝལ་བྱས། ངས་ཊེ་རེ་ཝ་ལིང་ག་བྱས་ཏེ་ཊེ་རེ་ཝལ་གནམ་ཐང་འདི་མ་ལ་ངས་ཏིས་ཝི་ལོག་ཅིག་བཟོས་ཡོད་བསམ་སོང་། ངས་འདི་རྒྱབ་ལ་ཨེཌ་བྱེད་དགོས། Thank you. Thank you. Thank you, thank you. ད་ག་སི་ད་དེ་ག་རང་ལ་ཁིས་མོ་གི་སའིཌ་ལ་དེ་རེད། ང་ཡ་ཁོ་ཚང་མ་གདོང་པ་བསྟན་ཏེ། सारी नाराज़गी, तू अब आ जा मेरे पास ही, तू अब छड़ दे सारी नाराज़। Late, late, late. आ जा मेरे साथ। ཨ་མ་ད་དེ་རིང་ཡོད་གནམ་གྲུ་ཡོད་ཡ་ཌི་ལེ་རེད་ཤག་ཨ། ད་དེ་ལ་ཆུ་ཚོད་9་ལི་འོར་ད་ཤུ་བ་སིམ་བཅུ་ཆགས་འདུག་སིམ་ཤི། ང་ད་ཁ་ལག་ཟ་མི་ཡོད། གྲོད་ཁོག་ཨེ་འདྲ་ཏོ་གྲོད་ཁོག་དེ་ད་སྨན་གྱི་ཟ་བ་ཡོད། སྨན་གྲོད་ཁོག་སྟོང་པ་ཟ་བ་རེད། ད་སྨན་ཟ། ད་ཁ་ལག་ཟ་ས་ལམ་སང་གནམ་ཐང་ལ་འབྱོར་ར་ད་ལམ་སང་ཁ་ལག་ཟ་ས་སླེབས་པ། ཁ་ལག་ཟ་ས་ཨེ་འདྲ་རོ་ཅིག་གཞན་པ་ཡོད་ཡ་གོ་རེ། ད་ནི་ད་འདི་ནས་ནི་ཕྱིན་ནས་ཡོད། གནམ་ཐང་ནས་ཁ་ཐུག་སྦེལ་ཀོབ་ལ་འགྲོ་ཡ་ག་ཅིག་ཀུ་ཤལ་ན་གར་ག་ཅིག་བྷ་སི་གཏོང་བ་ཡིན། ཨོན་ལན་གཏོང་བ། ཨ་ནི་ཆུ་ཚོད་དང་པོ་ལ་བྷ་སི་ཆུ་ཚོད་དང་པོ་རེད་ཤག་ད་ཉང་དེ་རིང་ད་ཉི་མ་ཉིན་གང་གཉིད་གཉིད་མ་ར་མ་གནམ་གྲུ་ལ་གཉིད་ཡག་པོ་ཆོད་ཁོའི་རང་མ་ཁ་ལ་ཡོད་སིཊ་ཡོད་མདུན་མདུན་ཁོ་རང་རག་མདུན་ཕ་རན་ཊི་ལ་ཁོ་རང་མི་པུ་ར་ཡར་ལྟ་གི་ར་ང་རྒྱབ་ལོགས་བལྟས་ག་ཅིག་སིཊ་ཡོད་ད། གཉིད་ཉལ་དགོས་བསམ་ས་གཉིད་ཉལ་དགོས་རག་མ་སོང་ཡོད། གཉིད་དགོས་རག་མ་སོང་། གྲོད་ཁོག་གྲོད་ཁོག་ཏོག་ཙམ་ད་ཁ་ལག་ཅིག་ཟས་ར་ད་ཁ་ལག་པ་ར་ཊ་འགྲོ་ཆེ་ང་། The next day. ਦਿਨ ਲੰਘਣ ਨਾ, ਰਾਤ ਲੰਘਣ ਤੇਰੇ ਇਸ਼ਕ ਚ ਅਜੇ ਨਾ ਸਾਹ ਚੱਲਣ ਤੇਰੇ ਪਿਆਰ ਦੀਆਂ ਮੁਲਾਕਾਤਾਂ ਨੂੰ। ཨ་དེ་བྱིན་པ་དེ་རེད་དེ་མར་ཅིག་ཉི་མ་འདི་ལ་སླེབས་རྒྱུ་བྱིན་པ་དེ། མར་ཀེཊ་འགྲོ་དེ་ང་ཚོ་མོན་གྷོ་ཊའིཔ་དུ་ཡིན་ས་དེ་རྒྱ་གར་དུ་ཡོད། ਯਾਰ ਦੀਆਂ ਬਾਹਾਂ ਵਿੱਚ ਵੇ ਸਜਣ ਜੇ ਸਾਥ ਨਾ ਹੋਵੇ, ਲੋਕਾਂ ਦੇ ਤਾਨਿਆਂ ਦਾ ਵੀ ਯਾਰ ਨੂੰ ਗਮ ਨਾ ਹੋਵੇ, ਅੱਖੀਆਂ ਵਿੱਚ ਚਿਹਰਾ ਹੋਵੇ ਜੇ ਹੋਵੇ ਤੇਰਾ ਹੋਵੇ। ང་ཚོ་གི་མགྲོན་ཁང་དེ་འདི་རེད། དེ་ལ་བལྟས་ཡོད། འདི་ནས་ནི་གླིང་སྐོར་འགྲམ་རེད། དགོན་པ་འདི་སྐོར་རྒྱབ་འདྲ་རེད། Here you go. ਦਿਨ ਲੰਘਣ ਨਾ, ਰਾਤ ਲੰਘਣ ਤੇਰੇ ਇਸ਼ਕ ਚ ਅਜੇ ਨਾ ਸਾਹ ਚੱਲਣ ਤੇਰੇ ਪਿਆਰ ਦੀਆਂ ਮੁਲਾਕਾਤਾਂ ਨੂੰ, ਬਸ ਦਿਲ ਤਰਸਣ ਤੇ ਰੂਹ ਤੜਪਣ। कैसे जाने दूं मैं नजरों से दूर, अखियों में रख लूं बना के मैं। ད་ང་ཚོ་བརྙན་ཐུང་ལ་དེ། བྷི་རེག་ཕ་སི་ཟ་ས་དེ་ལ་དེ། ཇུས་གྲང་མོ་ཚང་མ། ཕི་རེཤ་ཇུས་རེད། གང་བླུགས་ན་རྫོགས་ས་ལས་ཤག Breakfast is here. Done. In the middle of the road ལས་ཤག་ང་ཚོ་དེ་ཁ་ཐུག་འགྲོ་དང་དེ་ནས་ནི་ཡོད། ཐེངས་མ་ནང་པོ་འགྲོ་ཡོད་ད་ནི། ཕྱི་སྐོར་འགྲོ་ཆེ་གི་མ་ར། सूने चेहरे पे हंसी तेरे आने से ही खिली है। तुझे पाने की चाहत में अब साजिशें ये दिली हैं। वे यारा तेरी यारी मेरे दिल। ད་ད་ད་ང་ཚོ་ཡོད་ཡ། སང་ཉིན་ཡོད་ཚེས་པ་15་རེད་དོ། ཨ་ནི་དེ་ལ་དགོན་པ་ལ་ཁོ་ཚོ་གིས་རླུང་རྟ་བཏང་ཡ་འདུག་རླུང་རྟ་ཉོས། དར་ལྕོག་ཉོས་བྱས་རླུང་རྟ་བཏང་ན་ཨ་ནི་སང་ཉིན་ཧུ་ཤི་ལ་ཁོ་ཚོ་གིས་ཁྱེར་འགྲོ་གི་རེད་ཟེར། རི་སྒང་ལྟ་ག་ཡོད། ང་ཚོ་དེ་སླེབས་ཡིན་པ་ཅེག་བྱ་ལི་དམ་ཡིན་ཡོད་ན་མེད་ན་བསམ་འདུག་ར། ཨ་ནི་དེ་ལ་ཉོས་རེད་ཤི་དེ། འདི་བྱས་དར་ལྕོག་དེ་དང་ང་ཚོ་དེ་ཁྲིད་འདོད་དེ། Laughing time. ད་ང་ཚོ་ཀེམ་དང་པོ་ལ་ཡོད། ཀེམ་དང་པོ་ལ་ཕིང་ཟ་ས་ནམ་རྒྱུན་ཟུར་ཅིག་ཡོད་དོ། འོན་ཏེ་སྒོ་རྒྱག་ཤི། ད་དེ་ལ་གསར་པ་ཡིན་ས་རེད། དེ་ལ་ཅིག་ཊ་རའི་བྱོས། ལ་ཕིང་ཟ་ཡིན་ཊུ་ཁྲེབ། ལ་ཕིང་། ཞིམ་མདོག་ཁ་རེད། འདི་ཞིམ་མདོག་ཁ་ཚོགས་ཚོ། ངས་དཀྲུག་དཀྲུག་དང་ཤ་རྫུན་མ་མེད་ལ་དྲི་མི་རེད། With the view. ད་ང་ཚོ་ཀེ་ཧྥེ་ལ་སི་ཊོབ་བྱས་ཡིན། ཨེ་མདོག་མདོག་ཀེ་ཧྥེ་སླེབས་ད་ར། ཤོ་པིང་ཆུང་ཆུང་ཅིག་ཆགས། ད་ང་ཚོ་ཀེ་ཧྥེ་ལི་ལི་ཀེ་ཧྥེ་ལ་ཞིག་དང་ཧོན་དེ་སླེབས། ག་རེ་ཡག་ག་ཡིན་ན་དེ་ལ་ག་རེ་ཟ་ཡག་མང་པོ་རེད་ཤག Cheers. Mongkol Brothers Cafe ག་ཅིག་ཀོལ་ཌི་ཀོ་ཧྥི་དྲན། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། དེ་ངའི་ལམ་དེ་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད། Oh my god. ASMR challenge. Haley. Oh my god, love it. ཚང་མ་ལོ། ད་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ད་ང་ཚོ་དེ་འདྲ་ནང་ལ་ཁྲུས་བརྒྱབ། དགོན་པ་སྐོར་ར་བརྒྱབ། ཨ་ནི་ད་དེ་རིང་གི་ལས་རིམ་འདི་དེ་ག་རང་མཚམས་བཞག་ཡིན། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. See ya. Bye. Thank you for being here. बहुत बहुत धन्यवाद।